ཁྱེད་རྣམས་སྐུ་ཁམས་བཟང་། ཨ་རི་རླུང་འཕྲིན་ཁང་Voice of America་ནས་བོད་རྒྱལ་ལོ་2146བོད་ཟླ་12པའི་ཚེས་པ་12། ཕྱི་ལོ་2020ཟླ་བ་2པའི་ཚེས་6གཟའ་ཕུར་བུའི་ཉིན་གྱི་གསར་འགྱུར་རྒྱང་སྲིང་ཞུ་རྒྱུའི་ལས་རིམ་དེ་ཡིན། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་གཏུག་བརྒྱུད་རིམ་མཐའ་མར་སྲིད་འཛིན་Donald Trump་གིས་ཡུ་ཀེ་རེན་གཞུང་ལ་འབྲེལ་ལམ་སྤེལ་ཕྱོགས་ཐད་ཉེས་པ་བསགས་མེད་པ་ཐག་གཅོད་བྱས་ཡོད་པར་བརྟེན། ཨ་རིའི་སྲིད་འཛིན་45པ་འགན་དབང་ནས་ཕྱིར་འབུད་བཏང་མེད་པ་རེད། གཟའ་ལྷག་པའི་ཉིན་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པ་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་འོས་ཤོག་འཕེན་པའི་གྲུབ་འབྲས་ནི། དབང་ཆ་བེད་སྤྱོད་ལོག་པར་བཏང་པའི་དོན་ཚན་ལ་ཉེས་པ་མེད་པའི་འོས་ཤོག་52དང་ཡོད་པའི་འོས་ཤོག་48བྱུང་བ་དང་། གྲོས་ཚོགས་ཀྱི་ལས་དོན་ལ་འགོག་རྐྱེན་བཟོས་མེད་པའི་འོས་ཤོག་53དང་ཡོད་པའི་འོས་ཤོག་47ཡིན་པ་རེད། སྲིད་འཛིན་ཁྲོམ་གྱིས་རང་ཉིད་ཀྱིས་ནོར་འཁྲུལ་བཟོས་པ་ངོས་ལེན་རྩ་བ་ནས་བྱས་མེད་ལ། འདི་ལོའི་ལོ་མཇུག་ཏུ་འཚོགས་རྒྱུའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་ནང་བསྐྱར་དུ་བཞེངས་རྒྱུ་ཡིན་པས། ད་ཆ་བསྐྱར་དུ་སྲིད་འཛིན་ལ་བཞེངས་རྒྱུའི་དྲིལ་བསྒྲགས་ཀྱི་འབོད་ཚིག་ནི། སྲིད་འཛིན་ཁྲོམ་ལ་བདེན་པ་དག་སེལ་ཡོངས་སུ་བྱས་ཚར་བ་དང་། ཨ་མི་རི་ཀའི་མི་མང་གི་བདེ་དོན་ཆེད་དུ་ལས་ཀ་བྱ་རྒྱུ་ཡིན་ཅེས་གསལ་ཡོད། གཟའ་ཕུར་བུའི་ཉིན་སྲིད་འཛིན་ཁྲོམ་གྱིས་ཉེས་འཛུགས་དག་སེལ་བྱུང་བའི་སྐོར་གཏམ་བཤད་གནང་འདུག་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་མིད་རོམ་ནི་ཡིས་རང་གི་ཆབ་སྲིད་ཚོགས་པའི་རྒྱ་ལས་བརྒལ་ཏེ་ཉེས་འཛུགས་ཀྱི་དོན་ཚན་དང་པོར་སྲིད་འཛིན་གྱི་ཉེས་པ་བསགས་ཡོད་པར་འོས་ཤོག་འཕེན་ཏེ། སྤྱི་མཐུན་ཚོགས་པའི་འཐུས་མི་གཅིག་རང་གིས་སྲིད་འཛིན་ལ་ཉེས་པ་བསགས་པའི་འོས་ཤོག་འཕེན་ཡོད་པ་རེད། Mr. Romney. Guilty. Mr. Romney, guilty. དེ་རིང་གཟའ་ཟླ་བའི་ཉིན་མངའ་སྡེ་ཨའི་ཝ་རུ་ཨ་མི་རི་ཀའི་སྲིད་འཛིན་གྱི་སྔོན་འགྲོའི་འོས་བསྡུ་ཐེངས་དང་པོ་ཚོགས་ཡོད་པ་དང་། འོས་བསྡུ་ཚར་བའི་རྗེས་ལ་དམངས་གཙོ་ཚོགས་པའི་ཕྱོགས་ནས་འོས་ཤོག་བླུགས་པའི་མཉེན་ཆས་ཨེབ་འཕྲོ་བརླག་ཤོར་བར་བརྟེན། འོས་བསྡུའི་གྲུབ་འབྲས་དུས་ཐོག་ལ་ཐོན་ཐུབ་མེད། འོན་ཀྱང་རིམ་པས་རྩིས་རྒྱག་བཞིན་འདུག་པའི་གསར་འགྱུར་དེ་བཀོད་པའི་སྐབས་སུ། འོས་ཤོག་གྲུབ་འབྲས་བརྒྱ་ཆ་96ཐོན་སོང་བས། གྲོང་ཁྱེར་སྤྱི་ཁྱབ་ཟུར་པ་ཕིཊ་བུ་ཊི་ཇེཇ་ལ་འོས་ཤོག་26.2དང་གྲོས་ཚོགས་གོང་མའི་འཐུས་མི་བྷར་ནི་སན་ཌར་སི་ལ་འོས་ཤོག་བརྒྱ་ཆ་26.1ཐོབ་སྟེ་མཐོ་ཤོས་ཁོང་གཉིས་ཆགས་ཡོད་པ་རེད། སྤྱི་མཐུན་ཚོགས་པའི་ཁོངས་ནས་ད་ལྟའི་སྲིད་འཛིན་ཁྲོམ་ནི་འོས་ཤོག་བརྒྱ་ཆ་97.1ཐོབ་མཁན་ཡིན་པ་རེད། ཝུ་ཧན་དུ་ལུས་པའི་བོད་པའི་སློབ་ཕྲུག་དང་སློབ་ཕྲུག་ཚོ་ཐུག་འཕྲད་ཆེད་དུ་ཡོང་པ་ཕ་མ་ཚོ་ཡང་ཝུ་ཧན་དུ་ལུས་འདུག་རྒྱ་ནག་གཞུང་གཉེར་གསར་འགྱུར་སྤེལ་བ་ལས། ཝུ་ཧན་དུ་རྟེན་གཞི་བྱས་པ་བོད་ལྗོངས་སློབ་འབྲིང་དུ་སློབ་མ་800ཙམ་ཡོད་པ་རྣམས་ལ་གཞུང་གིས་ཁ་རས་སྤྲད་པ་དང་བཟའ་བཅའ་འདང་ངེས་སྤྲད་པ་གནས་ཚུལ་སྤེལ་འདུག་ལ། ཕྲུ་གུར་ཐུག་འཕྲད་ཆེད་དུ་བོད་ནས་ཝུ་ཧན་དུ་ལུས་པའི་ཕ་མ་62ཡོད་པ་རྣམས་སློབ་གྲྭའི་ཉེ་འཁྲིས་ཀྱི་མགྲོན་ཁང་དུ་བཞག་ཡོད་པ་དང་། ཁོང་ཚོ་མཉམ་དུ་ཚལ་དང་བཟའ་བཅའ་འབྱོར་བ་རྣམས་དབོར་འདྲེན་བྱས་པའི་པར་མཐོང་རྒྱུ་ཡོད་པས། བོད་པའི་སློབ་ཕྲུག་དང་ཕ་མ་ཚོའི་གནས་སྟངས་ཤེས་པ་དང་ནད་ཡམས་ལ་གདོང་ལེན་བྱེད་ཀྱི་ཡོད་སྐོར་དྲིལ་བསྒྲགས་སྤེལ་འདུག་ཡང་བོད་ས་ཁུལ་དུ་རྒྱ་ནག་ཧུ་པེ་ཞིང་ཆེན་ཝུ་ཧན་ནས་དར་བའི་གློ་བའི་གཉན་ཚད་ཕོག་པའི་ནད་པ་ཐོན་ཡོད་པས། བོད་རང་སྐྱོང་ལྗོངས་ནས་ནད་པ་ཐོན་པ་དང་མཚོ་སྔོན་དང་ཟི་ཁྲོན་ཁོངས་སུ་གཏོགས་པའི་བོད་ས་ཁུལ་དུ་ནད་པ་ཁ་གྲངས་ཐོན་ཡོད་པ་རེད། རྒྱ་ནག་གཞུང་གཉེར་གསར་འགྱུར་བརྒྱུད་ལམ་དུ་ནད་ཡམས་ལ་སྔོན་འགོག་སྐོར་ལམ་སྟོན་བྱས་པ་དང་དུས་མཚུངས། གློ་བའི་གཉན་ཚད་དང་འབྲེལ་བའི་དཀྲོག་གཏམ་བཤད་རྒྱུ་དང་ཉན་རྒྱུ་མེད་པ་བརྗོད་ཀྱི་ཡོད་པ་ལྟར། མི་དམངས་དྲ་བས་གསར་འགྱུར་སྤེལ་བ་ལྟར་ན། ཆབ་མདོར་རིམས་ནད་དང་འབྲེལ་བའི་དཀྲོག་གཏམ་སྤེལ་མཁན་བདུན་བཀག་ཉར་བྱས་པ་དང་མི་བརྒྱད་ལ་སློབ་གསོ་བརྒྱབ་འདུག་གནས་ཚུལ་ཐོན་གསལ་ལ་གཞིགས་ན། ཆབ་མདོའི་ཁོངས་སུ་བཅུག་པ་གོ་འཇོ་རྫོང་དུ་ཕྱི་ནས་ཡོང་བའི་མི་ཞིག་གིས་ལྐོག་ཏུ་གོ་འཇོར་འབྱོར་བ་ཞེས་པའི་དཔྱད་གཏམ་སྤེལ་བར། དྲ་རྒྱའི་བརྒྱུད་མི་མང་ལ་འཇིགས་སྣང་སྐུལ་བར་ངོས་འཛིན་གྱིས། མིང་མ་ཤེས་པའི་མི་དེ་གོ་འཇོ་སྤྱི་བདེ་ལས་ཁུངས་ཀྱིས་ཉིན་10རིང་བཀག་ཉར་དང་ཆད་པ་རྒྱ་སྒོར་500བཅད་འདུག་ད་དུང་སྟེང་ཆེན་རྫོང་གི་མི་ཞིག་གིས་འཕྲིན་ཕྲན་ཐོག་ལ་ཁ་འདོན་བཏོན་རྒྱུ་དང་བརྒྱུད་སྐུར་བྱས་ན་དགུན་དུས་ཆམ་པ་མི་ཕོག་རྒྱུ་དང་མ་བཏོན་པ་དང་བརྒྱུད་སྐུར་མ་བྱས་ན་ཆམ་པ་ཕོག་སྲིད་པ་ཟེར་བའི་ནང་དོན་བཀོད་པའི་རྐྱེན་གྱིས་བཀག་ཉར་དང་ཆད་པ་ཕོག་འདུག་ཐེ་ཝན་གྱི་སྲིད་འཛིན་གཞོན་པར་འདེམས་ཐོན་བྱུང་བ་ཝི་ལི་ཡམ་ལའེ་ཨ་མི་རི་ཀ་དང་ཁ་ན་ཌར་ཉེ་ཆར་སྐོར་སྐྱོད་ལ་ཕེབས་པའི་རིང་ལ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་དང་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་དང་ཨ་རིའི་ཆོས་དད་རང་དབང་གི་སྐུ་ཚབ་དང་མཇལ་འཕྲད་གནང་ཡོད་པ་དང་། ཁ་ན་ཌར་ཕེབས་པའི་སྐབས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་དང་མཇལ་འཕྲད་སྐབས། བཀྲ་ཤིས་དོན་གྲུབ་ལགས་ཀྱིས་ཁོང་ལ་ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཅེས་པའི་དབྱིན་ཡིག་ནང་བཀོད་པའི་དཔེ་དེབ་དེ་ཕུལ་བའི་རྗེས་ལ། ཁོང་གིས་གཟིགས་ཞིབ་གནང་བའི་རྗེས། ཐེ་ཝན་ཡང་ནམ་ཡང་རྒྱ་ནག་གི་ཆ་ཤས་ཆགས་མྱོང་མེད་ཅེས་བརྗོད་འདུག་མཚམས་འདི་ནས་ང་ཚོའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།